བུད་མེད་ཚོང་པ་ཡིན་ན་སློབ་གྲྭ་ཡིན་ན་རེད། ག་རེ་ཡིན་ན་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སོ་སོའི་བསམ་བློ་ཡག་པོ་བཏང་། ཀླད་པ་ཡག་པོ་དཀྲུག་གཟབ་གཟབ་བྱེད་ཤིག་ནག་རིལ་དེ་ཚོ་བོད་ཆས་རེད། གོས་ཆས་རེད། འཁྲབ། བོད་པའི་བུ་མོ་དང་མཉམ་དུ་དཔེ་ལྟ་བ་ཆས་རེད། འཁྲབ་ཅིག་བྱེད་ག་བྱེད་ག་ལ་བྱེད་ཀྱི་མི་ཤོག་ཁོང་ཚོ་འཆར་གཞི་དེ་ག་རེ་ཡིན་མིན་ཁྱེད་རང་ཚོ་གསལ་པོ་ཧ་གོ་བ་བྱས། མ་གཞི་ད་ཡག་པོ་ཡོད་ཀྱི་རེད། མི་ཡག་པོ་དེ་འདྲ་ཡང་ནག་རིལ་གང་ལོ་སྡུག་ཅག་རེད་ཟེར་ནས་ཡོང་གི་མ་རེད་པ། ཁོང་ཚོ་དམའ་འབེབས་དང་མཐོང་ཆུང་མེད་ད། ཡིན་ནའི་ལས་ང་རང་ཚོ་ནང་བྱས་དེ་ཚོ་ད་དགའ་བོ་ཆེ་ག་བྱེད་པ་དེ་ཚོ་ཨ་ཅེ་ཡིན་ཟེར་ག་བྱེད། དགའ་རོགས་ཡིན་ཟེར་ག་བྱེད་དུས་བྱས། ཨ་ནི་ཨ་ཅེ་རེ་བྱེད་བཟའ་ཚང་རེ་འགྲིག་འདུག་བ། བྱིས་པ་ལུང་པ་གང་བཟོས་བྱས་དེ་དངུལ་དེ་ག་གང་ལོ་མགོ་སྐོར་བཏང་བྱས། ཨ་ནི་སྤྲོ་སྣང་བྱས་བསྡད་དེ་ནས་ཁ་ཤས་ཕར་ལོག་བྱས་ཕར་སྐྱིད་པོ་བྱེད་ཉན། ཁ་ཤས་ད་དུང་ནང་མི་ནང་ཐུག་ག་འགྲོ་ས་བྱས་ཕར་གུས་གུས་མ་ཐེབས། ཁང་པ་ཁང་པ་མ་ཐེབས་བྱེད་རྒྱུ་འདྲ། ད་ག་ས་བག་བཟོ་རྒྱུ་ཚོ་འདྲ་ན་ཨ་ཅེ་གཉིས་གསུམ་ཚོ་ཡོད་རྒྱུ་འདྲ་བྱས། སྤུ་གུ་ལུང་པ་གང་ཡོད་རྒྱུ་འདྲ། ཕི་འདྲ་ལ་བཞག་པའི་གནས་ཚུལ་དེ་འདྲ་གསར་འགྱུར་ན་ཐོན་གྱི་འདུག་ག་བྱས་ཙང་དམིགས་ཡུལ་དེ་ག་རེ་ཡིན་མིན་ཁྱེད་རང་ཚོ་ཧ་གོ་བ་བྱས། དེ་བས་ཀྱང་འདི་ཚོ་ད་ཅིག་དགའ་བོ་ར་བྱས་འདྲ་བྱས་ན་རང་ཉི་མ་ཅིག་རྦད་དེ་རྒྱལ་ཡོང་བ། ཕན་སྐོར་ཐོགས་ཡ་མེད་པ་བཟོས་ཡོང་། དེའི་གྲས་ཀྱི་འདི་ཚོ། ད་འདི་ཚོའི་དུ་བ་བ་འཆར་གཞི་དེ་ཤུགས་ཆེན་པོ་སྒྲིག་གི་ཡོད་པ་འདྲ་ངས་འདུག་ལྟ་དུས། བྱས་ཙང་ང་རང་ཚོ་བོད་པའི་བུ་མོ་ཚོ་པ་ཡག་ཤོས་བྱུང་ན་གདུང་རྒྱུད་གཙང་མ་བྱས་ན་དགའ་གི་རེད་བ། ད་མ་གཞི་མེད་བརྩེ་དུང་ཟེར་དེ་རང་དབང་རེད། དེ་ལ་ཡིན་ན་ལས་བརྩེ་དུང་ཟེར་དེ་ཡང་རང་དབང་ད་རེད། དེ་ལ་ཡིན་ན་ལས་ལྟ་ཤེས་པ་བྱེད་ལ་མི། རིགས་གཅིག་པ་དེ་འཚོལ་བ་ནི་ཡག་ཤོས་བྱས་ན་ངས་བྱས་ན་ཡག་ཤོས་རེད། རིགས་གཅིག་པ་དེ། ང་རང་ཚོ་བོད་པའི་བུ་མོ་ཆ་བཞག་ན་བུ་ཆ་བཞག་ན་ལས་རྒྱུ་འབྲས་བརྩི་མཁན་གྱི་སྤུ་གུ་ཞིག་དང་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་ཡོད་མཁན་སྤུ་གུ་ཞིག་ཡིན་པའི་ཤུགས་ཀ་སྤྱིར་བཏང་ནས་བྱས་ན་སྡུག་ཅག་རང་དེ་བྱེད་ཀྱི་མ་རེད་པ། རེད་མ་རེད། ག་རེ་ཟེར་ན་ཆོས་ལ་དད་པ་ཡོད་དུས་ལས་རྒྱུ་འབྲས་དེ་བརྩི་དུས་དེ་འདྲ་གི་སྡུག་ཅག་བྱེད་ཀྱི་མ་རེད་པ། ཏོག་ཙམ་ཏོག་ཙམ་ད་དུ་བ་རིགས་གཅིག་རིགས་གཉིས་འདྲ་པད་དཀར་འདྲ་ཡོད་རེད། དེ་ལས་ཡིན་ན་ལས་མང་ཆེ་བ་གང་ལོ་ཡག་པོ་ཡིན་རྐྱང་རེད་པ། དེ་འདྲས་ཀྱི་ལྡོག་སེམས་ནག་པོ་དང་གནག་སེམས་དེ་བྱེད་ཐུབ་མ་རེད་པ། བྱེད་ཤེས་མཁན་མ་རེད་པ། དེ་འདྲས་བྱེད་དགོས་བསམ་ནའི་ལས་ཡིན་ནའི་ལས་སོ་སོ་དེ་ཆོས་ལ་བརྩི་བྱེད་དུས་ལས་རྒྱུ་འབྲས་དེ་བརྩི་དུས། དེ་འདྲ་བྱེད་སྲིད་མ་རེད། ཅིག་གཟབ་གཟབ་བྱེད། མདོ་དབུས་ཁམས་གསུམ་བུ་མོ་གང་ལོ་ཟེར་གྱི་ད། ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཤིག་སྐད་ཆ་སྙན་པོ་ར་བཤད། ལམ་སང་མགོ་སྐོར་ཐེབས་མ་འགྲོ་མ་ཤོག་དངོས་གནས།